Hi guys, ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་བརྙན་ཐུང་འདི་ག་རེ་ག་ལ་ཡིན་ལབ་ན་མི་འདུག་ཁ་སང་ངས་ལཱསི་བརྙན་ཐུང་བཟོ་རྒྱུ་འདི་ན་ངས་ལབ་ཡོད་ར་ཡ། ད་ཉི་མ་ཁ་ཤས་ཤིག་ནས་ཨ་ནི་ངས་ཚོང་ཁང་སྒང་དེ་ལ་ཅོ་ཅོ་གིས་ཨ་ནི་ལོ་གསར་ཆེད་དུ་དམིགས་བསལ་གྱི་ཅ་ལག་དགོས་དོན་ཚང་མ་ཨ་ནི་ཆ་ཚང་ཅིག་བཏོན་ཡིན་ལ་ཟེར་ཡ། འོ་དེ་ད་ད་ལྟ་ཆ་ཚང་སླེབས་ཤག་ལན་ཞུ་ཡ་ཡིན་ར། འདི་ག་ལ་ད་རིང་བརྙན་ཐུང་འོ་དེ་བཟོས་ཡོད་ངས། ཨ་ནི་ཕ་གི་ལ་ཅ་ལག་དཔེ་མང་པོ་སླེབས་ཤག་ཁྱེད་རང་ཚོ་ལོ་གསར་ལ་དགོས་ཡ་ཆ་ཚང་འདྲ་བོ་སླེབས་ཤག་ད་གོས་འདུག་ཅ་དར་འདུག་ཨ་ནི་གཞན་པ་ཕྱུ་པ་འདུག་ཨ་ནི་བུ་སུ་ཡོང་རྒྱུ་འདུག་བུ་ག་ཅིག་བུ་སུ་ཡོང་རྒྱུ་དང་། ཨ་ནི་ཁ་ས་བུ་ག་ཅིག་བུ་སུ་ཡོང་རྒྱུ་འདུག་ཨ་ནི་བུ་མོ་སྤུ་གུ་ཆུང་ཆུང་ཡིན་ན་ཕྱུ་པ་དང་དེ་བུ་རས་ག་ཅིག་ཡོང་རྒྱུ་འདུག་ད་ལོ། ཨ་ནི་པང་གདན་སླེབས་ཤག་ཨ་ནི་འདི་རྗེས་ནི་དེ་ནི་མ་ནས་ཨ་ནི་ཌེ་ཀོ་རེ་ཤན་ཆེད་དུ་སྤོས་དང་སྤོས་ཕུལ། ཨ་ནི་ཕྱེ་མར་སྐྱེལ་དང་འདི་ཚང་མ་སླེབས་ཤག་དེ་ནི་མ་ནས་ཐང་ག་སླེབས་ཤག་ཐང་ག་ང་ཚོ་ནམ་རྒྱུན་དུ་རེ་གུ་ལར་ནང་ལ་ཐང་ག་ཡིན་དེ་ཆུང་པོ་ཆུང་པོ་མེད་པ་ཡ་དེ་འབྲིང་འབྲིང་ཅིག་ཡ་འོ་དེ་སླེབས་ཤག་ཨ་ནི་ཡང་ཏྲབ་ཏྲབ་ཆུང་ཆུང་དགོས་ན་མཆོད་བཤམས་ཀྱི་ཟུར་ལ་ག་རེ་ཡིན་དགོས་ན་འོ་དེ་བི་སླེབས་ཤག་ནས་ཞུ་ཡ་ར། ཨ་ནི་དེ་ནས་མར་འགྲོ་གདན་འདུག་གྲུམ་ཙེ་གདན། ཡང་ཁྱེད་རྣམ་པ་ཚོ་ཡང་མི་ཁ་ཤས་འདུག་སོ་སོ། ཁ་ལོ་ད་ལོ་ལོ་གསར་ནང་ཌེ་ཀོ་རེ་ཤན་གང་ཚ་བོད་པ་ཁ་ཤས་དེ་ཌེ་ཀོ་རེ་བྱས་ཡིན་ལ་ནི་ཨེ་འདྲ་རོ་མི་རོ་དང་ཨེ་འདྲ་ཡིན་ན་ཨ་ནི་དེ་ལ་ཆ་ཚང་འདུག་ལན་ལ་ཡིན་ར། གོས་དང་འདི་ཚང་མ་བྱས་ཨ་ནི་གདན་འདུག་གྲུམ་ཙེ་གདན། ཨ་ནི་འདི་བ་ལ་ཨ་ནི་གྲུམ་ཙེ་གདན་བྱས་དེ་ནས་ཚུར་སླེབས་ནས་ཨ་ནི་ཁ་སང་ནོར་རྒྱས་ཧན་ཌི་ཀྲབ་ན་འདི་སླེབས་འདུག་ཁ་སང་པར་ད་ཨེ་འདི་ཀ་ཊོན་ཡོད་རྒྱུ་ཨེ་འདི་སྟབས་ཚེ་ཡོད་རྒྱུ་རོ་ཞིག་ད་འོ་དེ་བི་སླེབས་འདུག་ད་ལོ་ཅོ་ཅོ་རམ། ཨ་ནི་ཅོ་ཅོ་གཞན་པ་ཨ་ནི་བུ་མོ་ཆེད་དུ་ང་ཚོ་པང་གདན་འདུག་ཨ་ནི་སོ་ཕ་འདུག་ཨ་ནི་སྐྲ་ཤུ་འདུག་ཨ་ནི་ཨ་ལོང་དང་རྒྱན་ཆ་འདུག་ཚང་མ་འདུག་ར། ཁྱེད་རྣམ་པ་ཚོ་གལ་སྲིད་དགེ་འཕེལ་གླིང་སླེབས་པ་རེ་ཞིག་ན་ལོ་གསར་ཞིག་ཤོ་པིང་བྱེད་ག་ཉོ་ཆ་རྒྱག་པ་སླེབས་པ་རེ་ཞིག་ན་ཨ་ནི་ཡིན་གཅིག་མིན་གཅིག་ཚོང་ཁང་ནམ་བར་6པ་ལ་ཕེབས་རོགས་གནང་ལབ་ཞུ་ཡ་ཡ། ཨ་ནི་ཁ་སང་ལཱསི་ངས་བརྙན་ཐུང་བཟོས་ནས་མི་འདུག་མི་མང་པོ་དཔེ་སླེབས་ཡ་ཅ་ལག་ཉོ། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཞུ་ཡ་ཡ། ཁ་ཤས་ཀྱིས་སྐད་ཆ་དྲིས་ཡ་ཁ་སང་མི་འདུག་ཁྱེད་རང་གི་ཚོང་ཁང་སྒང་དེ་ལ་ད་བོད་པ་ཅིག་ཅ་ལག་སླེབས་ཀྱི་ཡོད་རེད་ལབ་སོང་། ཨ་ནི་འོ་དེ་ག་དུས་སླེབས་ཀྱི་རེད། ཨ་ནི་ཅོ་ཅོ་སླེབས་ཚར་ཤག་ལབ་ཞུ་ཡ་རེད། ཨ་ནི་ཁྱེད་རྣམ་པ་ཚོ་སང་ཉིན་ཡིན་གཅིག་མིན་གཅིག་ཕེབས་རོགས་གནང་། སང་ཉིན་ནི་ཡ་ད་ཁྱེད་རང་ཚོ་དུས་ཚོད་ག་དུས་སྟོང་པ་ཡོད་ན་ཨ་ནི་ཡིན་གཅིག་མིན་གཅིག་ཕེབས་རོགས་གནང་ལབ་ཞུ་ཡ་རེད། དགེ་འཕེལ་གླིང་ཚོང་ཁང་ནམ་བར་6པ་རེད་ད་ལོ། གལ་སྲིད་དེ་སླེབས་བྱས་ནས་ཡང་ངའི་བརྙན་ཐུང་བརྒྱུད་ནས་དེ་སླེབས་བྱས་ཨ་ནི་ཅོ་ཅོ་སྒོ་ཕྱེ་མེད་ནས་བྱས་ན་ང་འགྲམ་སླེབས་འགྲིག་རེད། ཨ་ནི་ཕོན་ནམ་བར་ངས་ཅོ་ཅོ་ཕོན་བཏང་བྱས་ཅོ་ཅོ་སྐད་བཏང་དགོས་ར། ཨ་ནི་ད་རང་འགྲོ་ཞེས་ཨ་ནི་ཁྱེད་རྣམ་པ་ཚང་མ་ལ་ལོ་གསར་གྲ་སྒྲིག་ཡག་པོ་གནང་རོགས་གནང་། ཨ་ནི་ཤོ་པིང་ཡག་པོ་བྱེད་རོགས་གནང་ལབ་ཞེས་ཨ་ནི་ལོ་གསར་པ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། Hello guys, ད་དེ་དགེ་འཕེལ་གླིང་ཚོང་ཁང་ཚང་མ་སྒོ་ཕྱེ་སོང་ལས་འདི་ཅོ་ཅོ་ཅིག་ཚོང་ཁང་ནམ་བར་7པ། ད་ཅོ་ཅོ་ཚོང་ཁང་སྒོ་ཕྱེ་རེད་ལས་ཅོ་ཅོ་ཕ་ག་ད་དེ་སྒོ་ནས་འཛུལ་དེ་ཇོ་ལ་ཇོ་ལ་བཙོང་ཡ་འདུག་ཇོ་ལ། འདི་འོན་ཇུ་ཚང་མ་སེལ་རེད་འདུག་ད་ལོ་ཁྱེད་རང་ཚོ་ཉོ་ག་ལས་ན་དབྱར་ཁ་ལ་འོན་ཇུ་ཡག་པོ་འདུག་ད་འོན་ཇུ་ཀྲབ་ཀྲ་ཚང་མ་སེལ་ཡིན་ས་སེལ། འདི་ནས་འདི་བྱས་ནས། དེ་འདི་བས་སེལ་རེད། འདི་བས་སེལ་ར་ཅོ་ཅོ། འདི་སེལ་ཡིན་ས་སེལ། འོན་ཇུ་ཡག་པོ་འདུག་ད་ཀྲབ་ཀྲ་ཀྲབ་ཀྲ། ནས་ཞེ་ར། ད་ཡ་དེ་ནས་བྱིན་གཏོང་ལོ། འདི་དེ་ལ་འདི་འདུག་སྤོས་ཕུལ་ས། ལོ་གསར་ལ་ཡང་ཁྱེད་རྣམ་པ་ཚོ་ཡང་སྤོས་ཕུལ་ས་སྙིང་རྗེ་མོ་ཉོ་འོ་ན་དེ། ཆུང་ཆུང་། ནས་འདི་འདུག་འདི། འདི་སྐོར་དང་པོ་དེ་ནས་སྟོན་འོ་ར། འདི། དེ་བསང་། བསང་ཕུལ་ས་སྙིང་རྗེ་མོ་འདུག་ད། འདི། འདི་འདུག་ཆེན་པོ་དགོས་ན་འདི་འདུག་འདི། འདི་བཟོ་ལྟ་གསུམ་གཅིག་པ་ཞིག་ར། འདི་ཆུང་ཆུང་དགོས་ན་ཡང་། འདི་འདི་འདུག་ད། བསང་དང་སྤོས་ཕུལ་ས། འདི་བཟོ་ལྟ་གཅིག་འདི་འདུག་གཅིག་འདི་འདུག་གཅིག་འདི་འདུག་ཡ། འདི་མཆོད་མེ་ཕུལ་ས། འདི་ནས་ཡར་འགྲོ་འདི་ཚང་མ་པར་ཕིའུམ་རེད་ཤག་ཙན་དན་དང་ད་སྤོས་དང་ག་རེ་ཡིན་ནའི་ཚང་མ་འདི་འདུག་འདི་གཅིག་འདི་འདུག་འདི་ལོ་གསར་ག་དུས་ང་ཚོ་འདི་ཁ་དོག་ཁ་དོག་ལ་ཡི་ར་ཅོ་ཅོ། ཁ་དོག་ཕུལ་ས་ལ་ར། ཁ་དོག་ཕུལ་ས། མཆོད་པ་འགྲིག་ཡ་ལ། འོ་འདི་བྱས། འདི་ནས་འདི་ཕྱེ་མར་འབོ། འབོ་འདུག་ཕྱེ་མར་འབོ་འདུག་འདི་འདི་ལ་རྩེབ་ཏོ། འདི་རྩེབ་ཏོ་ར་ཅོ་ཅོ། ཕྱེ་མར་ག་ལ་ང་ཚོ་འདི་བཞིན་བཙུགས་ཡ། རྩེབ་ཏོ་འདུག་འདི་ནས་ཡ་འདི་བཞིན་ནས། འདི། ཤོ་པ་ར་ར། ཤོ་པ་ར་འདུག་འདི་ནས་ཡང་ཕྲེམ་འདུག་ཕྲེམ། འདི་ཆུ་ཚོད་ག་ཞིག་ཆུ་ཚོད་ཡང་ང་ཚོ་བོད་པ་ཞིག་ཆུ་ཚོད་ནང་ལ་འགྲིག་ག་ཡིན་ན། འདི་བོད་པ་དར་ལྕོག་དང་བོད་རྒྱལ་དར་དང་། འདི་ནས་སྒོར་སྒོར་བཀྲ་ཤིས་དར་རྒྱས་ཡོད་རྒྱུ་དཀྱིལ་མ་ལ་བོད་རྒྱལ་རབས་ཡོད་རྒྱུ་འདུག་འདི་ཚང་མ་ཨེ་འདྲ་བཞིན་བྱས། དེ་ནས་མ་ཨེ་འདྲ་བཞིན་ད་དེ། Never give up. སྙིང་རྗེ་པོ་འདུག་དེ། འདི་འདི་བཞིན་ཡ། འདི་བ་ཚང་མ། ཆུང་ཆུང་བྱས་ཨ་ནི། སྤུ་གུ་བ་ཚོའི་བུ་སོན་འོང་ཆོད་འདུག་ད། ཨ་ནི་ཕྱུ་པ་འདུག་རེ་ཌི་མེཌ། སྤུ་གུ་བུ་མོ་བ་ཞིག་ཡིན་ན་བུ་མོ་ཡོད་ན་གལ་སྲིད། འདི་ཐང་ག་ཆེ་ཡ་དགོས་ན། ཅོ་ཅིག་མེ། ཐང་ག་འདི་སའི་ཛི་ག་ཚོད་རེད། ཐང་ག་འདི་འདི་རེད། ནམ་རྒྱུན་རེ་གུ་ལར་སའི་ཛི་བྱོས་ར། ཨ་ལེ་རེ་གུ་ལར་སའི་ཛི་འདི་རེད་ཟེར་ར། ཁྱེད་རྣམ་པ་ཚོ་གལ་སྲིད་ཐང་ག་ཉོ་ཡས་ན་འདི་ལ་ཐང་ག་དཔེ་སྙིང་རྗེ་མོ་འདུག་རྒྱུ་ཆ་དཔེ་ཡག་པོ་ཡོད་ཟེར་ཅོ་ཅོ་བ་ཞིག་ཡ། འདི། དེ། རྒྱབ་ལོགས་དཀར་པོ་རང་ཚོ་རྒྱབ་ཤ་ཡོད་ཟེར། འདི་འདི་ཆེ། འདི་ཆུང་བ་དགོས་ན་ཡང་ཆུང་བ་འདུག་ད་དེ། དཔེ་ཡག་པོ་འདུག་ཁྱེད་རྣམ་ཚོ། འདི་བཞིན་ར། སྟོན་པ་འདུག་སྒྲོལ་མ་ལྗང་གུ་འདུག་ཨ་ནི་གོང་ས་མཆོག་སྐུ་པར་ཆེ། འདི་འདི། འདི་ནས་གཞི་ནས་དེ་ལི་འདུག་སྒྲ་སྙན། ཨོ། ཡེས་གོ། འདི་སྒྲ་སྙན་འདུག་སྒྲ་སྙན། ཨ་ནི་ཡང་འདི། ཙེ་པོ་ཏ་ལ་དགོས་ན་ར་ཅུ་ཅོ། པོ་ཏ་ལ་ཆུང་པོ་འདུག་ད། ནང་ཡང་ལི་ཝིང་རུམ་དང་བེཌ་རུམ་དེ་བ་བྱ་ར་སྙིང་རྗེ་མོ་འདུག་ད། མཆོད་ཁང་ནང་ག་ནས་འགྲིག་ཤག་འདི་བ་ལ་པི་ཝང་འདུག་པི་ཝང་དགོས་ན་ཡང་པི་ཝང་། གལ་སྲིད་ཨེ་འགྲོ་ཡང་སྐྱོ་དགོས་ན་འདི་བ་ལ་བརྩིགས་བཞག་ཤག་ཅོ་ཅོ་གི། ད་འདི་ཚང་མ་སི་ཊོར་ཡང་སྐྱོ་བརྩིགས་བཞག་ཡོད་ཡ། འདི་ནི་མ་ལེ་ནི་འདི་ལ། འདི་ག་རེ་ཅོ་ཅོ་སྒོ་ཡོད། སྒོ་ཡོད། སྒོ་ཡོད་སྙིང་རྗེ་མོ་དཔེ་སླེབས་འདུག་ད། སྒོ་ཡོད་ཐོན་གསར་པ་གསར་པ་སླེབས་ཤག་རྣམ་པ་ཚོ་ཁ་ཤས་ཁ་སང་ཡིན་ན་ཨེ་ན་ཟེར། ཁ་སང་ཉོ་ག་སླེབས་ཡིན་ཟེར། དེ་ལ་ད་མར་ད་ཡིན་ནས། ནང་ལོགས་དེ་བ་ལ་ཡ། ཨ་ནི་སྒོ་ཡོད་ད་ལོ་ལོ་གསར་ཆེད་དུ་སྒོ་ཡོད་གསར་པ་ཉོ་ག་སླེབས་ཡིན་ལབ་དུས་ཨ་ནི་སྒོ་ཡོད་རྙིང་པ་ཡིན་དེ་རེད་ཤག་ཟེར། ཌི་ཛའིན་ཡ་ད་ཉིད་ལོ་གསར་ང་ཞིག་ཡ། ཅོ་ཅོ་འགྲམ་དེ་ད་ཉིད་ང་ད་ད་ལོ་གསར་པ་རེད་ཤག་དེ། དེ་སྒོ་ཡོད་འདི་འདུག་དེ། སྒོ་ཡོད་དཔེ་སྙིང་རྗེ་མོ་འདུག་ད། ཁྱེད་རྣམ་པ་ཚོ་ཡང་ཆུང་མ་སླེབས། དེ་སླེབས་པ་བྱས་ན་ཨ་ནི་ལོ་གསར་སླེབས་འགྲོ་ད་ཨ་ནི་ཡིན་གཅིག་མིན་གཅིག་ཕེབས་རོགས་གནང་ན་ཞུ་ཡ། འདི་མ་ནི་ནས་བཞིན་དེ། འདི་གོང་ས་མཆོག་སྐུ་པར། སྐུ་པར་ལ་གོང་ས་མཆོག་ཐང་ག་ར། ཆེ་དགོས་ན་དེ་འདུག་ཡ། དེ་བར་དུ་ཆེ་འདི། ཀུ་ཤན་ཀ་བར་འདུག་ཀུ་ཤན་ཀ་བར། འདི་འོང་ཆུ་བུ་ཆུ་འོང་ཆུ། དཀར་པོ་ཁོ་རང་ལ། ནང་གསུམ་འདུག་བོ་ཊོ་ལོགས་ཀ་ལོགས་ཀ་སྐའི་བྷ་ལུ་གོལ་ཌེན་ཌཱག་བྷ་ལུ་ཆ་ཚང་། ཨ་ནི་སེར་པོ་འདུག་ཨ་ནི་ཟིང་སྐྱ་འདུག་ཨ་ནི་དཀར་པོ་འདུག་ཨ་ནི་གདན་མི་བཙོང་གི་འདུག་ཅོ་ཅོ་ཡིན་གདན་རྐང་བཞི་མ་ཞིག་ལྷག་མི་འདུག་ལོ་གསར་ཆེད་དུ་ཁྱེད་རྣམ་པ་ཚོ་ཡང་གདན་ཉོ་དགོས་ན་དེ་ལ་གདན་དཔེ་ཡག་པོ་འདུག་ད་ཁྲོམ་སེ་གདན། ནི་ཀུ་ཤན་ཀ་བར་བྱས། འདི་ནས་འདི་ཡར་ཕྱིན། འདི་ད་དེ། ད་དེ་འདུག་ལེ་འདི། ཁྱེད་རྣམ་པ་ཚོ་ཉོས་ན་སྙིང་རྗེ་མོ་འདུག་ད། འདི་བྱས། སྒང་ལ་ཁ་བཏགས་བྲིས་འདུག་ཁ་བཏགས། འདི་ཚང་མ་འོང་ཆུ་དང་འདི་རེད་ཡ། ད་ལྟ་བ་ལ་བཀྲམ་བཞག་ཡོད། སེམ་པལ་བཞག་དང་དེ་ལ། འོ་འདི་ག་ཅིག་འོང་ཆུ་དང་འདི་གང་ས་རེད། འདི་ཤམ་བུ་འདུག་ཤམ་བུ། འདི་པང་གདན། བལ་པང་ཕྲག་15་བྱས། ཨ་ནི་ཕྲག་ཕྱེད་དང་15་མིག་སི་བྱས། བལ་པང་རེད་ད་འདི་ཚང་མ། འདི་ཚང་མ་གསེར་ཤིང་རེད། གསེར་ཤིང་ཕྲག་15་འདི་རེད་ཤག་གསེར་ཤིང་ཡག་པོ་འདུག་འདི་མ་ནི་ད། ཨ་ལས་འདི་འདི་རེད་ཤག་འདི། ང་ཚོ་ཁ་ལས་རེད། བསང་གསོལ་བདེ་བ་ལས་འདི་སེམས་པ། བསང་བུ་བསང་བུ་ག་ས། འོ་འདི། འདི་འདུག་ཇོ་ལ་ཡ། འོ་འདི་ཡ་ཞེས་འདི་ཚང་མ་ཡི་སི་ཊོག་བྱས། འདི་སྒོ་ཡོད་སྙིང་རྗེ་མོ་དཔེ་འདུག་ད། ཁྱེད་རྣམ་པ་ཚོ་ཉོ་ག་ལེན་ན་དེ། དེ་སྙིང་རྗེ་རོགས་དཔེ་འདུག་ད། མང་པོ་འདུག་ཡ། ཁྱེད་རྣམ་པ་ཚོ་ད་ག་ལེན་ན་བྱས་ནས། སྙིང་རྗེ་མོ་འདུག་སྒོ་ཡོད་ར་སྒོ་ཡོད་དཔེ་སྙིང་རྗེ་མོ་འདུག་འདི། ནོར་རྒྱས་ཧན་ཌི་ཀ་རབ་ལས་བཞག་ནས་འདི་ལ། སྒོ་ཡོད་སྙིང་རྗེ་མོ་འདི་ལས་ཤི་དེ་ཆུ་ཆུ་འགྲམ། ཁྱེད་རང་ཚོ་ད་ལོ་ཡང་ལས་ས་ཡང་དམིགས་བསལ་གྱི་ཡང་ལོགས་ཀ་འགྲོ་ཞིག་ག་རེ་ཡིན་ན་འདི་སྒོ་ཡོད་སྙིང་རྗེ་མོ་ཞིག་སླེབས་འདུག་ཁྱེད་འདི་བྱེད་ར། སྒོ་ཡོད། ཨ་ནི་འདི་ནི་ཡ་ཞིག་ནས་འདི། འདི་གང་ཚང་མ་ཇ་དམ་རེད། ཇ་དམ། ཆང་རྒྱུ་བླུགས་ས་དགོས་ན་ཡང་འདི་འདུག་ད། འདི་གོང་ས་མཆོག་ཞིག་སྐུ་པར་ར། ཆང་ཉལ་ལོ་ས་ཆེ། འདི། ཐང་ག་ཅིག་དེ་འདི་འདུག་འདི་འདི་ནང་ལོགས་ལ་འདུག་དེ་ནང་ཡིན་དེ་ནས་འདི་བཞིན་སྟོན་ར། ཕྲེང་བ་འདུག་ཕྲེང་བ་ཕྲེང་བ་འོ་ན་ཨ་ནི་ལས་ས་ཕྱུ་པ་ག་ལ་ཡང་གྱོན་འོང་ཚོ། རྒྱན་ཆ་ཡིན་འདུག་གོ་ན་ཨ་ནི་འདི་ལ་འདུག་ད་ཨ་ལོང་དེ་ཨ་ལོང་ཆེན་པོ་ཆེན་པོ་འདུག་འདི་སྐྲ་པིན་འདུག་ཨ་ནི་འདི་ལ་འདི་ག་རེ་ད་ཧ་གོ་མེད་འདི། འགྲེལ་བཤད་གཙང་མ་རྒྱག་འདུག་མ་ར་འདི་ཅོ་ཅོ་ཡིན་ན། འདི་འོང་ཚོ་ཁམས་ཆས་ག་ལ་གྱོན་གྱི་ཨ། འོ་འདི་འདུག་འདི། འདི། སྐྲ་ཤུ་ག་ན་སྐྲ་ཤུ་འདུག་སྐྲ་ཤུ། འདི་བ་ལ་སྐྲ་ཤུ་འདུག་སྐྲ་ཤུ། སྐྲ་ཤུ་གོ་ན་ཡང་སྐྲ་ཤུ་འདུག་འདི་བྱས། འདི། སྐེ་ལ་དེ་དུན་ཚང་མ་འདུག་ཆ་ཚང་། གློག་ཡོད་དེ་ཡང་ཁྱད་མཚར་ཞིག་མཐོང་དང་། ཨ་ནི་རྣམ་པ་ཚོ་ལ་ད་འདི་ལའོ་བསམ་སི་ཡ་ངའི་སྐྲ་ང་ཚོ་ཟིང་ཞིག་འདི་ལའོ་བསམ་ས་ས་དེ་བརྙན་ཐུང་ད་ཆ་ཚང་ཞིག་བླུགས་ཡོད་ར། ཨ་ནི་འདི་ལའོ་བསམ་མཐའ་མ་དེ་ལ། བརྙན་ཐུང་སྤྲོ་བོ་བྱུང་ན་དགའ་རྟགས་ཡིན་གཅིག་མིན་གནང་རོགས་གནང་། Like, share, subscribe ཡིན་གཅིག་མིན་གཅིག་གནང་ཞེས་ར། གཟིགས་མོ་གཟིགས་མཁན་གསར་པ་ཡིན་ན་གཟིགས་མོ་གཟིགས་མཁན་རྙིང་པ་ཡིན་ན་འགོ་ནས་སབ་སི་ཀ་རའིབ་བྱེད་དགོས་མ་རེད། ཡིན་ནའི་ལའིཀ་དང་ཤེར་ཡིན་གཅིག་མིན་གཅིག་བྱེད་རོགས་གནང་། ཨ་ནི། སོ་སོའི་རོགས་པ་འདི་ལ་རོགས་པ་འདི་ཚོ་ལ་མི་འདས་འདི་བརྙན་ཐུང་གང་མང་མང་ཅིག་ཤེར་བྱེད་རོགས་གནང་ལ་ཞུ་ཡ་ཡ། ལས་ས་ཆེད་དུ་དམིགས་བསལ་གྱིས་ད་ང་ཚོ་དགེ་འཕེལ་གླིང་ཚོང་ཁང་གིས་ཨ་ནི་གྲ་སྒྲིག་གནང་བཞག་རྒྱུ་དེ་ཨ་ནི་ཁྱེད་རྣམ་པ་ཚོ་ལ་ངས་བརྙན་ཐུང་བརྒྱུད་ནས་མར་གཟིགས་བྱས་ཨ་ནི་དེ་ལ་ཉོ་ཆ་རྒྱག་ཡིན་གཅིག་མིན་ཕེབས་རོགས་གནང་ལ་ཞུ་ཡ་ར། ཨ་ནི་ཅོ་ཅོ་དམིགས་བསལ་གཅིག་ཡ་འདི་ལ་ཟེར་ཡ། ད་ཅ་ལག་འདི་ཚང་མ་རྒྱུ་ཆ་དཔེ་ཡག་པོ་ཡོད་ས་ར། ཨ་ནི་མི་འདས་གོང་མི་འདས་མ་གིར་ལྡི་ལི་དང་འདི་ཀམ་པེར་བྱེད་པ་རེད་ཤེ་ན། ཨ་ནི་སྒོར་མོ་300་400ཁྱད་པར་ཡོད་ས་ར། ཨ་ནི་མ་ནས་ང་ད་དེ་ནས་ང་ན་ཡང་མ་རེད་མི་ཁ་ཤས་ལ་ཡོད་ད། མ་གིར་ང་མ་གིར་གོང་ཁྱད་ཡོད་ལ་ད་ཨ་ནི་ཅོ་ཅོ་ངས་ནི་འོ་ལ་ཟེར་ཡ་སྒོར་མོ་300ཁྱད་པར་ཡོད་ལ་ནི་ཡ། འོ་དེ་མི་འདས་ཨ་ནི་ཁྱེད་རྣམ་པ་ཚོ་དེ་ནས་ཉོ་ག་ཕེབས་རོགས་གནང་ལ་ཞུ་ཡ་ར། ཨ་ནི་ད་ག་རང་ཡིན་བརྙན་ཐུང་སྤྲོ་བོ་བྱུང་ན་དགའ་རྟགས་ཡིན་གཅིག་མིན་གནང་རོགས་གནང་། Bye bye.